པ་བསྟན་འཛིན་རྒྱ་མཚོ། ང་རང་ཚོ་བོད་གངས་ཅན་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བ། ལྟ་བའི་མིག་དང་ཁོག་པའི་སྙིང་། ཨ་ནི་དེ་ལ་ངས་སྒོ་གསུམ་གུས་པས་ཕྱག་འཚལ་བའི་ཐོག་ནས། ད་ལན་དེ་ང་ཚོ་གཞི་རིམ་མི་མང་གི་འབོད་སྐུལ་ཚོགས་པའི་གི་ཚབ་ཞུས་བྱས་ནས། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ག་རེ་ཞུ་དགོས་རེད་ད། ད་ལན་གྱི་སྐབས་17པའི་གི་གྲོས་ཚོགས་ཚོགས་ཐེངས་ལྔ་པའི་གི་འདི་ང་ཚོ་ཡོ་རོབ་ལ་བསྡད་མཁན་ལ་ཆ་བཞག་པ་ཡིན་ན་ཞོགས་ཀས་སྔ་ལངས་རྒྱབ་བྱས་ནས་ད་ལན་གཏམ་བཟང་ཅིག་འདོན་གྱི་རེད། ད་ལན་གནས་སྟངས་ཡག་པོ་ཅིག་ཆགས་ཀྱི་རེད་བསམ་བསམ་བྱས་ནས་སྔ་ལངས་རྒྱབ་ནས་ཉན་པ་རེད། སྔོན་རྩིས་ཟེར་མཁན་དེ་ད་ཁོ་ནམ་དུས་ནས་ང་རང་ཚོའི་གྲོས་ཚོགས་ཀྱི་སྟངས་འཛིན་གྱི་གནང་དང་གནང་གི་ཡོད་རེད་དེ། དེ་ངའི་ངོས་ནས་ཧ་ལས་པའི་གལ་ཆེན་པོ་ཅིག་མཐོང་གི་མེད། ཁོ་དེ་དུས་ཚོད་དེ་ག་དེ་མང་ཆེ་བ་ཨ་ནི་རྩིས་ཁྲ་དང་དེ་ཞིབ་འཇུག་གནང་ཡ་དང་དེ་ལ་དྲི་བ་དྲིས་ལན་བྱས། ཨ་ནི་དེའི་བར་དུ་བར་དུ་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོའི་གི་ཁེ་ཕན་ལེན་བྱས་ནས། སྐབས་རེ་རང་གི་ནོར་འཁྲུལ་ཕྱིན་པ་དང་། རང་གི་ནག་ཉེས་དེ་གའི་དེ་དཀར་གསང་སྟོན་ཡག་གི་ཆེད་དུ་གོ་སྐབས་ཟིན་པ། སྐབས་རེ་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་ལ་མ་ཉེས་ཁ་གཡོག་དང་སྐྱོན་བརྗོད་བྱབ་ཆུང་རིགས་དེ་ད་དུས་ཚོད་སྟངས་འཛིན་དུས་ཚོད་དེ་གའི་དེ་འཕྲོ་བརླག་ཞེ་པོ་ཅིག་བཏང་གནང་སོང་། ད་ཡིན་ནའི་ཁོ་དགེ་དང་མི་དགེ་ཡག་དང་མ་ཡག་བཟང་དང་མ་བཟང་ཟེར་ཡ་དེ་མི་བཟང་ཟེར་ཡ་དེ་ང་རང་ཚོ་བོད་རྒྱལ་སྤྱིའི་མི་མང་གི་ཚང་མས་གི་སེམས་ཨ་ནི་ཞུགས་བསྡད་ཡོད་རེད། ཚང་མས་གི་དགོངས་པ་བཞེས་ཡ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན། བློ་ཕམ་ཡག་གི་གནས་ཚུལ་ཅིག་ཆགས་སོང་། བློ་འཚབ་སྐྱེ་ཡག་གི་གནས་ཚུལ་ཅིག་ཆགས་སོང་། དེ་འདྲ་ལ་བརྟེན་ནས་ཨ་ནི་ད་ལྟ་དེ་ལ་བཅར་དགོས་ཡ་རྒྱུ་མཚན་ཅིག་འདུག་སེ་རེད། ད་བཅར་ནས་སྐད་ཆ་ཚིག་གསུམ་ཅིག་མ་ཞུས་གོང་ལ་ང་ཚོས་ད་ལྟའི་གནས་སྐབས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་གཏམ་བཤད་གནང་མཁན་དང་། དྲ་རྒྱ་ཁག་ནང་ལ་བཀའ་མོལ་མཐོ་དམན་མང་པོ་གནང་བསྡད་མཁན་ཅིག་ཡོད་རེད། སྐབས་རེ་གནང་མཁན་དེ་ལ་འོས་ཆོས་ཅིག་ཚང་གི་འདུག་དང་ཚང་གི་མི་འདུག་ཅིག་གཟིགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད། ང་རང་ཆ་བཞག་པ་ཡིན་ན་ད་ལན་དེ་ལ་མི་མང་ལ་ཞུ་འབོད་ཞུས་ནས་མ་འགྲིག་ཨ་ནི་འབོད་སྐུལ་ཞུ་ཡ་གི་འབོད་སྐུལ་བྱས་པ་ཡིན་ནའི་འགྲིག་འདུག་ཨ་ནི་མི་མང་ཚོ་ཡང་གཉིད་སད་ཤོག་ཟེར་ལབ་དགོས་ཡ་རྒྱུ་མཚན་ཅིག་རང་ཉིད་ལ་འོས་ཆོས་ཅིག་ཚང་ཡོད་དྲན་གྱི་འདུག་ག་རེ་བྱས་ན་ང་ཚོ་དེ་ཡོ་རོབ་སླེབས་ནས་ལོ་40ཟ་མ་ཟིན་ཅིག་འགྲོ་གི་ཡོད་རེད། ལོ་35ཟེར་རིང་སྒང་ལ་བཙན་བྱོལ་བོད་མི་ལ་ཡ་གང་ཕན་པའི་སྤྱི་ཚོགས་ཀྱི་ཞབས་ཞུ་རེད། ལས་འགུལ་ག་འདྲ་ཅིག་ཡིན་ནའི་བྱས་བཞག་ཡོད་བསམ་བསམ་ཅིག་འདུག་ད་ག་ནང་བཞིན་པ་ད་ལྟ་སྐབས་ད་མིང་སྨོས་པ་ཡིན་ན་གནད་འགག་གང་ཡང་མི་འདུག་སྲིད་ཟུར་ལོ་ལྔ་ཚར་བའི་རྗེས་ལ་ཨ་ནི་མཐའ་མའི་གི་ལོ་ལྔ་པའི་གི་རྗེས་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་སེམས་ཁྲལ་གྱི་ནང་ལ་གནས་དགོས་ཡ་ཅིག་ད་འདིའི་སྔོན་ལ་ང་ཚོའི་སྤྱི་ཚོགས་ནས་བཙན་བྱོལ་གཞུང་དང་གྲོས་ཚོགས་ཟེར་ཡ་དེ་ཚོ་ང་ཚོ་ཤུགས་དོ་སྣང་བྱེད་ཀྱི་ཡོད་མ་རེད། དོ་སྣང་བྱེད་མ་དགོས་པའི་རྒྱུ་མཚན་ཅིག་ཡོད་རེད། ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་དབང་ཚད་དེ་གའི་དེ་མར་རྩིས་སྤྲོད་མ་གནང་གི་གོང་ལ་ཆ་ཚང་འགྲོ་བཞིན་པ་རེད། ལེགས་པར་འགྲོ་བཞིན་པ་རེད། མི་མང་ཚོ་ལ་དཀའ་ངལ་དམིགས་བསལ་ཡོད་མ་རེད། སེམས་འཚབ་ཡོང་གཞི་ཡོད་མ་རེད། ད་ཕྱིས་སུ་ཨ་ནི་ད་མི་མང་ལ་སེམས་འཚབ་ཡོང་ཡག་གི་གཞི་རྩ་ཅིག་ཆགས་དུས་ག་ལ་ང་ཚོ་འདུག་ག་ཡིན་ནའི་སྤྱི་བཏང་གི་མི་མང་གི་བདེ་སྡུག་དང་ཨ་ནི་སྤྱི་ཚོགས་ལ་ཞབས་ཞུ་གི་ལས་ཀ་དེ་ཕར་བཞག་ནས་ཆབ་སྲིད་ནང་ལ་ཞུགས་པ་མ་རེད་དེ། དེ་ལ་སྐད་ཆ་ཚིག་གཅིག་གཉིས་ཅིག་མ་བཤད་པ་ཡིན་ན་ནད་འཁྱོག་ཡག་མི་འདུག་བསམ་བསམ་འདྲ་ཅིག་མི་སྒེར་གཅིག་ལ་སྐྱོན་འགྲོ་ཡག་དང་ཉམས་དམའ་བོ་ཆགས་ཡག་དང་ཕོངས་འགྲོ་ཡག་གི་གནས་ཚུལ་ཅིག་ཡོད་མ་རེད་དེ། ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ལས་ཞེ་པོ་ཅིག་བསྐྱོན་བཞག་པའི་གི་སྤྱི་ཚོགས་འདི་ཨ་ནི་ཅིག་གཏོར་བཤིག་བཏང་མཁན་བཟོ་འདྲ་བོ། གཏོར་བཤིག་ལ་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་བོ། དེ་འདྲ་ཅིག་གནས་ཚུལ་མང་པོ་ཅིག་ཆགས་དུས་སྒང་ལ་ཨ་ནི་ སྐབས་རེ་ཡ་ཚིག་ཁ་ཤས་འདྲ་མ་ཞུས་ན་ད་འདུག་བསྡད་བསྡད་པས་ཀྱི་འགྲིག་གི་མི་འདུག་བསམ་བསམ་འདྲ་ཅིག་རེད། ད་གྲོས་ཚོགས་འདིའི་ནང་ལ་སྔོན་རྩིས་འདི་གས་དེ་མར་ཕུད། དེ་མིན་གྱི་ད་ང་ཚོའི་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་གི་འབོད་སྐུལ་དང་ཨ་ནི་རེ་འདོད་གཞི་བཟུང་། བོད་མི་ད་ག་རེ་ཟེར་དགོས་རེད། ད་ཕྱི་ནང་གཉིས་ལ་ཡོད་བསྡད་པའི་གི་བོད་མི་སྟོང་ཕྲག་6་ཅིག་གི་རེ་བ་བརྒྱབ་པའི་གི་ཞུ་སྙན་ཅིག་ཡོད་རེད། དེ་ཞུ་སྙན་དེ་ལ་དོན་ཚན་བཞི་ཅིག་རེད། འདི་གས་འདི་ཨ་ནི་ཕ་གི་ས་ཡིག་བསྡུ་རུབ་བྱས། དེ་ཕ་གི་དཔྱ་ཁྲལ་ལག་དེབ་འདི་གས་དེ་མར་བཀོད། ས་ཡིག་བཀོད། ཁ་བྱང་བཀོད། མིང་ཡང་མ་ནོར་བ་བྱས། དཔྱ་ཁྲལ་ལག་དེབ་ནང་བཞིན་པ་ཅིག་ཡོད་བསྡད་པ་འདི་ཡར་སྤྱན་འབུལ་ཞུས། ཡར་ཕུལ་བྱེད་དུས་སྒང་ལ་ཨ་ནི་དེ་ཡིག་འཁྱམ་རེད་ཟེར་ནས་ཆ་འཇོག་ཅིག་བཞག་པ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་པ་ཡིན་ན། ང་ཚོའི་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་ཚོགས་གཙོ་རེད། ཚོགས་གཞོན་རེད། འདི་ཚོས་ཀྱི་ང་ཚོའི་མི་མང་ལ་མི་མང་གི་བདེ་སྡུག་དང་མི་མང་གི་ཞུ་འབོད་དང་མི་མང་གི་རེ་འདོད་ལ་དོ་སྣང་མེད་ཟེར་བའི་དོན་དག་རེད། ད་དེ་མཁྱེན་དགོས་ཀྱི་ཡོད་རེད། སོང་དུས་སྒང་ལ་འདི་ཡིག་འཁྱམ་རེད་ཟེར་བྱས་པ་རེད། ཡིག་འཁྱམ་གྱི་ཆ་ཤས་རྩ་བ་ནས་ཡོང་མ་རེད། འཛམ་བུ་གླིང་ནང་ལ་ཡིག་འཁྱམ་ཟེར་མཁན་གྱི་གནས་སྟངས་དེ་ལ་ས་ཡིག་མེད་པ། ཁ་བྱང་མེད་པ། འོ་དེ་འདྲའི་རིགས་དེ་ཨ་ནི་ཡིག་འཁྱམ་ཟེར། དེ་མིན་ཡིག་འཁྱམ་མ་རེད། ཨ་ནི་དེ་ཕ་གི་སྙན་ཞུ་འདི་གས་དེ་དང་ས་ཡིག་བསྡུ་རུབ་བྱས་བཞག་པ་དེ་ཡར་སྐྱེལ་ག་ཚོགས་དྲུང་ལས་ཁུངས་ནས་བཟུང་ཚོགས་གཙོ་ནས་བཟུང་སྟེ་ཡར་སྤྱན་འབུལ་ཞུས་པ་རེད། འདིའི་སྐོར་ལ་ད་ལན་སྐབས་17པའི་གྲོས་ཚོགས་ཚོགས་ཐེངས་ལྔ་པའི་ཐོག་ལ་ཚིག་གཅིག་མ་གླེང་སློང་བྱས་ཡོད་མ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་པ་ཡིན་ན། མི་མང་གི་བདེ་སྡུག་ང་ཚོ་ལ་ཇུས་གཏོགས་མེད་ཟེར་བྱས་པ་རེད། ད་མི་མང་གི་དགོངས་ཚུལ། མི་མང་གི་རེ་འབོད་འདི་གའི་དེ་ལ་ང་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་མེད། ང་ཚོས་དོ་སྣང་བྱེད་ཡ་དེ་ག་རེ་རེད་ཟེར་བྱས་པ་ཡིན་ན། ད་ད་ལྟའི་གྲོས་ཚོགས་ནང་ལ་གསུངས་པ་ད་ག་རང་རེད། བཀའ་བློན་བཀའ་ཤག་འདི་གའི་དེ་ལ་ཟུར་ཟ་བརྙས་སྨོད་འཕྱ་ལད་རྒྱབ་ཡ་རེད་བ། ཨ་ནི་དེ་འདི་ང་ཚོ་རྩོད་དོན་ཡིན་ཞུ་ཡ་བཟོ་འདྲ་ཅིག་ཆགས་སོང་། ཨ་ནི་ད་འདིའི་རྗེས་ལ་ག་རེ་ཟེར་དགོས་རེད། ད་ང་ཚོས་ཡིག་ཆ་གཉིས་ཅིག་ཕ་གི་གཏན་འབེབས་བྱེད་ཡག་གི་འབོད་སྐུལ་རེད། དེ་བཀའ་ཤག་གིས་བསྣམས་ཕེབས་པའི་གི་ཨ་ནི་གྲོས་ཆོད་གྲོས་འཆར་ཅིག་རེད། ད་ག་ནང་བཞིན་པ་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་པའི་གྲོས་ཆོད་གྲོས་འཆར་ཅིག་རེད། གཉིས་ཀ་འདི་ཡར་གྲོས་ཆོད་གྲོས་འཆར་དེ་ཡོད་རེད་ཟེར་དུས། ང་ཚོས་ཚང་མ་ད་དཔེ་དེ་དགའ་སྣང་སྐྱེས་བྱས། ཚང་མ་དཔེ་རེ་བ་ཆེན་པོ་བྱས། མིག་ཆེན་པོ་གདངས་ནས་དྲ་རྒྱ་ལ་བལྟས་པ་རེད། དེ་གའི་དེ་བས་ད་དེ་རེད། ནུས་མེད་ཕྱིན་པ་རེད། ཛག་ཟེར་གྱི་འདུག་བ། ད་ང་ཚོས་ཚིག་ཐ་སྙད་དེ་ཏག་ཏག་བསྡད་ཀྱི་ཡོད་མེད་ཧ་མ་གོ། ག་པར་འཛག་གི་ཡོད་ན་ཧ་གོ་མ་སོང་། དེ་ནི་ནུས་མེད་བཏང་པ་རེད། ནུས་མེད་བཏང་དགོས་པའི་རྒྱུ་མཚན་དེ་གའི་དེ་ཡང་དག་པ་ཅིག་ཡོད་ན་ནུས་མེད་བཏང་ཆོག་གི་རེད། དེ་ཡང་དག་པའི་རྒྱུ་མཚན་ཅི་ཡང་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ལ་དམངས་གཙོའི་ཀ་བ་གསུམ་དེ་ཧྲ་ཐག་ཐག་ཅིག་ཡོད་མ་རེད། དམངས་གཙོའི་ཀ་བ་གསུམ་གྱི་ནང་ལ་གཞི་རྩ་ཟིན་ས་གཅིག་དེ་ང་ཚོའི་གི་ད་ལྟ་ཁྲིམས་ཞིབ་ཁང་དེ་རེད། ཁྲིམས་ཞིབ་ཁང་གི་ནང་ལ་ཁྲིམས་དཔོན་ཆེ་བ་ཡོད་མ་རེད། བགྲེས་པ་དེ་ཡོད་མེད་དུས་སྒང་ལ་འདི་ཡང་འོས་ཆོས་ཅིག་ཚང་བ་ཅིག་བཟོ་དགོས་ཀྱི་རེད། འོས་ཆོས་ཚང་བའི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་ཅིག་གདམ་དགོས་ཀྱི་རེད། འདིའི་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་མང་པོ་ཡོད་ཀྱི་རེད། རྒྱབ་ལོགས་ལ་ད་ག་རེ་ཟེར་དགོས་རེད། དོགས་གཞི་མང་པོ་ཡོད། ང་ཚོ་ཚང་མ་ད་ང་ཚོ་ག་རེ་ཟེར་དགོས་རེད། ཕྱི་རྒྱལ་ལ་ཡོད་པའི་བོད་མི་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཚོ་ལྐུགས་པ་མ་རེད། གླེན་པ་མ་རེད། ཤེས་ཡོན་མེད་མཁན་མ་རེད། བསམ་ཤེས་མི་ཐུབ་མཁན་མ་རེད། ད་ཚང་མས་ཤེས་ཀྱི་ཡོད་རེད། འདིའི་རྒྱབ་ལོགས་ལ་ག་རེ་ཡོད་མེད། སུས་གི་ཕུ་རྒྱག་གི་ཡོད་མེད། རྒྱ་འདྲེ་ཞུ་གི་འདུག་བོད་འདྲེ་ཞུ་གི་འདུག་ཞུས་ནས་དེ་ག་དེ་ལམ་ལ་བཏང་ཡོད་མ་རེད། ད་མཐའ་མའི་མདུན་ལ་ཨ་ནི་རྒྱུན་ལས་ཀྱིས་བསྣམས་ཕེབས་པའི་གི་ཡིག་ཆ་20ཟེར་ཡ་དེ་རེད། ཡིག་ཆ་20ཟེར་ཡ་དེ་ལས་ཨ་ནི་གནས་ཚུལ་མང་པོ་བྱུང་སོང་། གནས་ཚུལ་ཐབས་སྐྱོ་བོ་བྱུང་སོང་། འོ་དེ་བས་དངོས་གནས་བྱས་པ་ཡིན་ན་ད་མཐའ་མའི་མདུན་ལ་ནུས་མེད་རང་ད་ཕྱིན་ཡོད་མ་རེད་དེ། ཚོགས་ཆུང་བཙུགས་ཡག་སྐོར་དེ་ལ་བཀའ་མོལ་མང་པོ་གནང་སོང་། བཀའ་མོལ་གྱི་ཟུར་ལ་བལྟས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ག་རེ་བྱས་པ་ཡིན་ན་ཁྱེད་རང་ཚོ་གི་ཚོགས་ཆུང་དེ་བཙུགས་ནས་རྗེས་མ་ཡོང་ཡག་དེ་ཚིག་ཐོ་དེ་བསྡད་ཡོང་གི་རེད། གྲོས་ཚོགས་ལ་ཡོང་གི་རེད། དེ་དུས་ང་ཚོ་གི་བཏང་གི་མ་རེད་ཟེར་ཡག་གི་དོན་དག་རེད། ད་ལྟ་གང་ལྟར་ཁྱོན་ཡོངས་ནས་བསྡོམས་པ་ཡིན། རྡོག་རྡོག་བྱས་ནས་བཤད་པ་ཡིན་ན། ང་ཚོ་ད་འདི་ཆོས་བརྒྱུད་སྤྱི་འཐུས་སུ་ཡིན་ནའི་ད་ངས་མིང་དྲན་གྱི་མི་འདུག་ཁྲིམས་ཞིབ་ཁང་མི་དགོས་ཟེར་བྱས་པ་རེད་ད། དེ་ང་ཚོ་བོད་པ་བསམ་ཡོད་ཚོས་ནད་འཁྱོག་པ་འདུག་བས། དེ་འདྲའི་གི་གཏམ་བཤད་དེ། སྐྱབས་མགོན་རིན་པོ་ཆེ་སྐུ་ལས་ད་ག་འདྲ་ཅིག་བསྐྱོན། སྐུ་ངལ་འཛེམ་མེད་བྱས་ནས་ཁྲིམས་ཞིབ་ཁང་ཅིག་བཙུགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཆོས་ལུགས་སྤྱི་འཐུས་གཅིག་གིས་ཁྲིམས་ཞིབ་ཁང་དེ་དགོས་ཡ་མི་འདུག་ད་འདི་ང་རང་ཚོ་བོད་པ་བསམ་ཡོད་ཚོས་ཀྱི་ད་ཁོ་རང་ཚོ་གསུངས་པ་གསུངས་པ་རེད་བྱས་ནས་ཨ་ནི་བློ་འཚབ་སྐྱེ་གི་འདུག་ད་ཛ་དྲག་གི་གཏམ་བཤད་ཅིག་རེད་ཤག་བྱས་ནས་ང་ཚོ་ཁ་ཁ་བསྡད་ཡག་གི་ས་ལ་ཡོད་མ་རེད། ང་ཚོ་བོད་པ་ཚང་མ་ཀླད་སྟོང་མ་རེད། བོད་པ་ཚང་མ་ཕ་གི་ལྐུགས་པ་བཟོ་ཐུབ་ཀྱི་མ་རེད། བྱས་ཙང་ཀ་ང་ཚོའི་མི་མང་ཚོས་ངས་དེ་ཡོང་དགོས་ཡ་རྒྱུ་མཚན་དེ་སྤྱི་འཐུས་སྒེར་དང་། གྲོས་ཚོགས་ལ་ཁ་བཏང་ག་དང་སྨད་ར་བཏང་ག་དང་སྡུག་རི་ཉན་ཚད་ལབ་ག་བཅར་མེད། ངས་དེ་མི་མང་ལ་བརྒྱུད་སྐུལ་བྱེད་ག་བཅར་བས། མི་མང་ཚོ་ད་ཉལ་དེ་ནི་འགྲིག་གི་འདུག་གས། ད་ལྟའི་ཉལ་གི་ཡིན་པས། ད་ལྟའི་མི་གི་ཉི་མ་གཅིག་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ལ་སྒོ་རྡུང་ག་འགྲོ་ནས་མུར་རྫོགས་ཞུ་བ་འགྲོ་བས་ནས་ཁ་ཁ་བསྡད་ས་རེད་པས། ངས་འདི་ཞུ་ཡ་ཡིན། ག་རེ་ཟེར་ན་ང་ཚོ་ཆུང་ཆུང་བྱིས་པའི་དུས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞི་རིམ་སློབ་གྲྭ་ལ་ཕྱིན། མཐོ་རིམ་སློབ་གྲྭ་ལ་ཕྱིན། དེ་ཕྱི་རྒྱལ་ལ་ཡོང་ཡ་དེ་གས་དེ་སྐུ་མདུན་རང་གི་ཐུགས་རྗེ་བཀའ་དྲིན་སོང་ན་དྲིན་ལན་དེ་བསམ་ཤེས་ཀྱི་ཡོད། ད་ལྟའི་སྤྱི་འཐུས་ཡོད་བསྡད་པའི་དེ་གས་དེ་ཆ་ཚང་སོ་སོས་འཇོན་ནས་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཕེབས་བཞག་པ་ཅི་ཡང་ཡོད་མ་རེད། དེ་གས་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ཞབས་བཀྱག་དེ་སྒང་ལ་ཕེབས་པ་རེད། ད་དྲིན་ལན་ལོག་འཇལ་བྱས། སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུ་འཚོ་བཞུགས་ལ་ཡོད་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་སྐུ་མདུན་གྱིས་གནང་བཞག་པ་དེ་འགྲིག་གི་མི་འདུག་ང་ཚོ་གཏོར་གྱི་ཡིན། བཤིག་གི་ཡིན་བྱས་ནས་བསྡད་དེ་ཡོད། འདི་ནད་འཁྱོག་གི་ཡོད་མ་རེད། ང་ནད་མ་འཁྱོག་ཅིག་གི་མི་མང་ཚོ་ལ་ད་ལངས་ཤོག་ལངས་རན་ཤག་ལངས་སྟངས་ལངས་ལུགས་དེ་ག་འདྲ་ཡིན་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། རྒན་བཀྲ་ཤིས་དབང་འདུས་ལགས་ཐུགས་རྗེ་ཆེ་གནང་། དཔེ་མི་སྲིད་གསུངས་སོང་། ད་ག་ནང་བཞིན་པ་ད་ང་ཚོའི་གཙང་ཞི་བདེ་ལགས་ཀྱི་བཀའ་མོལ་རེད། ད་ག་ནང་བཞིན་རྒན་ཡིད་རྡོ་ལགས་ཀྱིས་གསུངས་བཞག་པ་དེ་ག་དེ་ལ་རྒྱབ་སྐྱོར་100%ཡོད། ལྷག་དོན་དུ་ད་ལྟ་བཀྲ་ཤིས་དབང་འདུས་ལགས་ལྷན་རྒྱས་གསུམ་དགུང་ལོ་བགྲེས་པོ་གསུམ་གྱི་ཕ་གི་སྙན་ཞུ་ཕུལ་སྟངས་དང་གྲོས་ཚོགས་བཅར་ཐབས་དང་བཅར་སྟངས་འདི་གའི་དེ་གསུངས་སོང་། དཔེ་མི་སྲིད་དགའ་པོ་བྱུང་། ད་ཡིན་ནའི་འདི་རེད། ང་ཚོའི་གྲོས་ཚོགས་དེ་ག་འདྲ་ཅིག་ཡོད་རེད་བྱས་པ་ཡིན་ན་མི་མང་གི་བདེ་སྡུག་ལྟ་མཁན་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད། མི་མང་གི་རེ་འབོད་རྒྱབ་ས་ཡོད་མ་རེད། ཕ་གི་འདི་རྩེད་ཐང་ཅིག་རེད། ཆབ་སྲིད་འཁྲབ་ས་ཅིག་དང་། ཁོ་རང་ཚོ་སྒེར་གྱི་འདོད་དོན་སྒྲུབ་ས་དེ་ལ་ཡང་དེ་འདྲས་བྱས་ནས་འཁྲབ་སྟོན་གནང་ས་ཅིག་རེད་དེ་ཡོད་རེད། དེའི་ཕ་གི་སྐྱབས་མགོན་རིན་པོ་ཆེ་དབུ་སྐོར་ཞུས་པ་ལ་བརྟེན་ནས་ཨ་ནི་ཁོང་ཚོ་ལ་ཁེ་བཟང་རག་ནས་སྡིངས་ཆ་ཟིན་ནས་ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ག་ད་ལྟ་དེ་དབུས་གཙང་གི་སྤྱི་འཐུས་བུད་མེད་དེ་རྐུབ་བཀྱག་དེ་གློད་ཀྱི་མེད་ཟེར་སོང་ལ། གློད་ཀྱི་མ་རེད། རྐུབ་བཀྱག་དེ་གལ་ཆེན་པོ་རེད་དེ་ཡོད་རེད། ཁོ་རང་ཚོ་ང་ཚོའི་རྐུབ་བཀྱག་དེ་རྩ་ཆེན་པོ་བརྩི་གི་ཡོད་རེད། འདིའི་སྒང་དེ་ལ་བསྡད་མཁན་དེ་ཚོ་ལ་ང་ཚོས་བསྔགས་བརྗོད་བྱས་ནས་བཀུར་འོས་ལབ་རེད། བཀུར་འོས་གཅིག་གཅིག་གཅིག་བཀུར་འོས་གཉིས་གཉིས་གཉིས་ལ་བཀུར་འོས་པ་ཅིག་དང་མི་འདུག་ཨ། དེ་འདྲའི་གི་ང་ཚོའི་སྤྱི་ཚོགས་ནང་ལ་བཀུར་འོས་པ་ཅིག་བརྩིས་པ་ཡིན་ན་ད་ང་ཚོ་ཐབས་ཟད་པ་རེད་ཤག་ཐོག་མ་ཉིད་ནས་ཆོས་ལུགས་ཚོའི་གི་སྤྱི་འཐུས་འདི་གའི་དེ་འོས་འདེམས་གནང་དུས་སྒང་ལ་འོས་བླུག་མཁན་འདི་གའི་དེ་ནད་ན་ཚ་ཕོག་ལྷ་འདྲེ་དང་གདོན་འདྲེ་ཞུགས་ནས་འོས་བླུགས་བཞག་པ་ཅིག་རེད། རྒྱ་རེ་རྒྱ་ཁ་བཏང་རེད་མ་གཏོགས་ཡིན་ན་ཡང་བོད་ཀྱི་རྩ་དོན་དང་བོད་སྤྱི་ལ་སྨན་པའི་གི་བཀའ་མོལ་ཅིག་གནང་གི་རེད་བསམ་བསམ་བྱས་ནས་ནམ་ཡང་བཏང་ཡོད་མ་རེད། དེ་མེད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་དབུ་སྐོར་ཞུ་ཡ་དེ་ལ་ང་ཚོས་དཔེ་མི་སྲིད་བློ་ཕམ་བྱུང་། ང་རང་ཆ་བཞག་པ་ཡིན་ན་ཡིད་ཆེས་མ་སོང་། སྔས་མ་དེ་གཞོན་ནུའི་གི་གླེང་སྟེགས་ཅིག་ལ་ད་ལྟ་དེ་རྙིང་མའི་གི་སྤྱི་འཐུས་རེད་པས། འོ་དེ་འཇམ་དཔལ་བསྟན་འཛིན་ཟེར་ཅིག་དེ་འོ་རྒོལ་བའི་དབང་དུ་ཨ་ནི་དབང་གིས་སྟག་ཤི་བ་ལ་ཕྱག་འཚལ་ལོ་ལབ་རེད། ཨ་ནི་དེའི་སྐོར་ལ་རྩོད་གཞི་ཞེ་དྲག་བྱུང་བར་མང་པོ་གསུངས་སོང་། ངས་ཁ་ཁ་དེ་བསྡད་པ་ཡིན། ད་མི་གི་གཏམ་བཤད་ཟེར་མཁན་དེ་བྱེད་སར་སླེབས་པ་ཡིན་ན་ང་རང་ལ་ཉམས་མྱོང་ཡོད། སྐབས་རེ་ཁ་ནང་ནས་མ་ཐོན་དགུ་ཐོན་ཐོན་འགྲོ་དུས་སྒང་ལ་ཨ་ནི་ཁོ་ཡ་སྐད་ཆ་ཅིག་མ་བཤད་ཚར་དུས་ཕྱིར་འཐེན་ཞེ་དྲག་ཞུ་ས་མེད་དུས་གནས་ཚུལ་ཅིག་ཆགས་པ་ཡིན་གྱི་རེད། ཕལ་ཆེར་ཁོ་རང་ དཔེ་དང་དོན་བཞག་ས་དེ་ནོར་བ་རེད་དྲན་སོང་། ཁ་སང་གྲོས་ཚོགས་ནང་ལ་སྐད་གསང་མཐོན་པོའི་ཐོག་ནས། སྐད་གསང་མཐོན་པོའི་ཐོག་ནས་ཉམས་དང་བཅས་པའི་ཐོག་ནས། ང་ཚོའི་ཕ་གི་འདི་གོས་དབང་གི་སྟག་ཤི་བ་ལ་ཕྱག་འཚལ་ལོ་བྱས་ནས་ཡང་ཡང་ལུང་འདྲེན་བྱས་སོང་། ད་ལྟའི་མར་གསལ་བཤད་ཅིག་བྱས་སོང་། འདི་གསལ་བཤད་བྱེད་དགོས་མ་རེད། ང་ཚོ་ཧ་གོ་གི་རེད། མི་མང་དཀྱུས་མ་ཚོ་གིས་འདི་ཧ་གོ་གི་ཡོད་མ་རེད། གོས་དབང་གི་སྟག་ཤི་བ་ལ་ཕྱག་འཚལ་ལོ་ཟེར་ན། སོ་སོའི་གི་རྐུབ་བཀྱག་འདི་གི་ཆེད་དུ་ཧིན་དུའི་བླ་མ་ལ་ཕྱག་འཚལ་གྱི་ཡིན་བྱས་པ་རེད། སྟག་ཤི་བ་བྱས་པ་ཡིན་ན་ཁྱབ་འཇུག་དང་དབང་ཕྱུག་ལ་གོ་དགོས་ཀྱི་ཡོད་རེད། སཾསྐྲྀཏ་སྐད་ནང་ཡིན་ན་ས་དཱ་ཤིཝ་ཟེར། ས་དཱ་ཤིཝ་ཟེར་དུས་སྒང་ལ་ཧིན་དུའི་གི་ལྷ་རེད། ང་ཚོ་ནང་པ་སངས་རྒྱས་པ་གཅིག་གིས་ཧིན་དུའི་ལྷ་ལ་ཆོས་བྱེད་ཀྱི་མ་རེད། ཕྱག་འཚལ་གྱི་མ་རེད། མགོ་སྒུར་གྱི་མ་རེད་དེ། གོས་པའི་དབང་དུ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་གུས་པ་ཡི་གུས་འདུད་མེད། དད་པ་ཡི་མེད། གང་གང་མེད། ཡིན་ན་ཡང་ང་རང་ཚོ་རྐུབ་བཀྱག་འདི་གི་དོན་དག་ལ་དགོས་དོན་སྒྲུབ་ཡག་གི་ཆེད་དུ་ང་ཚོས་བརྩི་གི་ཡོད་བྱས་པ་རེད། ད་འདི་ང་ཚོས་ལྐུགས་པ་མ་རེད་བ། ད་མི་མང་ཚོས་གླེན་པ་མ་རེད་བ། མི་མང་ཚང་མ་ཧ་གོ་གི་ཡོད་རེད། སྟག་ཤི་བ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ཡོད་མ་རེད། ང་ཚོས་སྔ་མ་སློབ་གྲྭའི་ནང་ལ་འགྲོ་བསྡད་མཁན་གྱི་ཕྲུ་གུ་མང་ཆེ་བ་ཨ་ནི་སི་ཏུའི་ཞལ་ལུང་མཇལ་མྱོང་མཁན་ཤ་སྟག་རེད། རྟགས་འཇུག་དང་སྔོན་འཇུག་རྟགས་འཇུག་མ་ག་ཟེར་བ་རེད། སུམ་ཅུ་པ་དང་རྟགས་འཇུག་བློ་འཛིན་བྱས་ཡོང་དུས་ནས་ཡི་གེ་ཡར་གང་དེ་ལ་ཡོད་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་མི་མང་ཚོ་ཧ་གོ་གི་ཡོད་མ་རེད། སྤྱིར་ང་ཚོ་དཀོན་མཆོག་གསུམ་ལ་ཕྱག་འཚལ་དགོས། བྱེ་བྲག་ཏུ་འཇམ་པའི་དབྱངས་ལ་ཕྱག་འཚལ་དགོས་པའི་དབང་དུ། ཨ་ནི་ད་ཧིན་དུ་གི་ཁྱབ་འཇུག་དང་ཨ་ནི་དབང་ཕྱུག་ལ་སོགས་པ་དེ་ཚོ་ལ་ཡང་ཕྱག་འཚལ་གྱི་ཡིན་ཟེར་བའི་དོན་དག་རེད། དགོས་པའི་དབང་དུ་ཁེ་བཟང་ཡོང་ཡག་གི་ཆེད་དུ། ད་དེ་གི་དེ་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ། དཔེ་མི་སྲིད་ཀྱི་ཐབས་སྐྱོ་བོ། དེ་འདྲའི་ཅིག་སེམས་པའི་ནང་ལ་དྲན་པ་ཡིན་ནའི་ཁ་ནང་ལ་དོན་མི་སྲིད་ཡས་བཟོ་འདྲ་ཅིག་རེད་དེ། སྐད་གསང་མཐོ་པོའི་ཐོག་ནས་ཉམས་དོད་པོའི་ཐོག་ནས་སྐུ་སེང་འདི་ག་དེ་ཡག་པོ་ཞེ་པོ་ཅིག་མཆོད་ནས་གནམ་ལ་ལྟ་གི་ལྟ་གི་ཅིག་གསུང་དུས་སྒང་ལ་ང་ཚོའི་མི་མང་གི་སྙིང་ལ་གྲི་བཙུགས་པ་དང་གཅིག་པ་གཅིག་རྐྱང་རེད་བ། ད་ཡིན་ནའི་ང་ཚོའི་མི་མང་ཚོ་ག་རེ་བྱེད་ཀྱི་ཡོད་རེད། ཞལ་རོགས་བཞུགས་བསྡད་ཡོད་རེད་ད། དེའི་ནང་ལ་ལས་ཟུར་ཡོད་རེད། བཀའ་ཟུར་ཡོད་རེད། སྤྱི་ཟུར་ཡོད་རེད། ལོ་30 40་སྐུ་ལས་བསྐྱོན་བསྡད་མཁན་གྱི་ཟུར་པ་དེ་ག་དེ་ཡོད་རེད། ཟུར་པ་དེ་ག་དེ་ད་ལྟའི་སྤྱི་འཐུས་དེ་ག་དེ་གི་གྲྭ་ནང་བཞིན་པ་བརྩི་གི་ཡོད་རེད། ཟུར་པ་ཟེར་ནས་འདི་ག་རེ་བྱས་ནས་དང་སྒྲ་བྱེད་དགོས་ཀྱི་ཡོད་རེད། ཟུར་པའི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་ཧྲ་ཐག་ཐག་ཅིག་ཆགས་ཡོད་རེད། ཁོ་རང་ཚོ་སྐུ་ལས་བསྐྱོན་པ་ལ་བརྟེན་ནས་གྲོས་ཚོགས་དེ་སླེབས་པ་རེད། ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུས་ཙང་དམངས་གཙོའི་ཀ་བ་དེ་ཧྲ་ཐག་ཐག་ཅིག་ཡོད་རེད། ད་དམངས་གཙོའི་ཀ་བ་དེ་ཧྲ་ཐག་ཐག་ཡོད་པ་དེ་གི་དེ་ཤི་ཀ་གླེང་ངེས་ཅིག་བྱུང་བ་རེད། ད་ཤིག་འགྲོ་ཤིག་འགྲོ་བྱེད་ཀྱི་ཡོད་རེད། ང་ཚོ་མི་མང་ཚོ་བལྟས་ནས་བསྡད་ཡོད་རེད་ད། ཨ་ནི་སྒོར་གཞས་འདྲ་བརྒྱབ། ཨ་ནི་དགུན་ཚོང་ལ་འགྲོ། དབྱར་ཚོང་ལ་ཕེབས། ཨ་ནི་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་ནམ་ལངས་ནས་དགོང་དག་བར་དུ་སོ་སོ་ལས་ཀར་འགྲོ། དེ་ད་ག་རེ་བྱས་ནས་བྱས་ད་ཇུས་གཏོགས་ཁྱོན་ནས་མི་འདུག་སྐྱབས་མགོན་རིན་པོ་ཆེ་ལ་སྐུར་འདེབས་ཞུ་མཁན་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་དབུ་སྐོར་ཞུ་མཁན་ཡིན་ནའི་རེད། ཁོ་བཞག་ཤོག་ད་ང་རང་ནས་འགྲིག་གི་འདུག་ཟེར་མཁན་བཟོ་འདྲ་ཅིག་ཆགས་ཡོང་གི་འདུག་ད། ཆགས་ཐག་ཆོད་རེད། ག་རེ་བྱས་པ་ཡིན་ན་མི་ངན་དེ་འདྲའི་རིགས་དེ་ལ་ང་ཚོའི་གི་རྩོད་པ་རྒྱབ་ཡག་གི་སུ་གཅིག་ལ་སྤོབས་པ་ཡང་མི་འདུག་ངར་ཡང་མི་འདུག་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་མདུན་ལ་མཆོང་མཁན་ཅིག་སླེབས་པ་ཡིན་ན་དེ་ལ་རྒྱབ་བྱས་ནས་འགྲོ་མཁན་ཅིག་རྩ་བ་ཉིད་ནས་རག་ས་མ་རེད། ད་ང་ཚོ་མི་མང་ཚོ་ཐབས་སྐྱོ་བོ་ཞེ་དྲག་འདུག་རང་གི་ལྟོ་གོས་དེ་འགྲིག་པ་ཡིན་ན་འཇམ་ཐིང་ངེ་དེ་བསྡད་མཁན་དེ་རེད་ཤག་འདི་ཁྱོན་ནས་བྱེད་རྒྱུ་མི་འདུག་གཞོན་སྐྱེས་ཚོ་ད་ལྟ་ཀོ་ལེ་ཇི་ནང་ལ་དཔེ་ཆ་བཞག་ན་འབུམ་རམས་པ་སློབ་སྦྱོང་བྱེད་མཁན་ག་ཚོད་འདུག་ཀོ་ལེ་ཇི་གཞན་དག་ནང་ལ་སློབ་གྲྭ་འགྲོ་བསྡད་མཁན་ག་ཚོད་འདུག་གཞིས་ཆགས་ཁག་ནང་ལ་སློབ་སྦྱོང་ཐེབས་བསྡད་མཁན་གྱི་བོད་མི་དེ་གའི་དེ་གླིང་འདི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོན་ཏན་བྱུང་བ་དང་ཤེས་ཡོན་བྱུང་བ་དང་། ད་ལྟ་ང་ཚོ་ཕྱི་རྒྱལ་ལ་སླེབས་བསྡད་མཁན་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མ་རྩོད་ནས་དེ་སོ་སོའི་འཇོན་ཐང་བྱས་ནས་སླེབས་བསྡད་མཁན་ཅི་ཡང་མེད་ད། ག་པར་ཕྱིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འཚོ་ནས་སླེབས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཙུགས་བཞག་པའི་གི་གསོལ་རས་གནང་བཞག་པའི་གི་ཁང་བཟང་ཀ་བ་གསུམ་དང་ལྡན་པའི་གི་ཁང་པ་བཟང་པོ་འདི་གཏོར་འགྲོ་གཏོར་འགྲོ་བྱས་མི་གིས་གཏོར་ནས་ཐོ་བས་གི་ཐིང་ཐིང་གཞུས། སོ་སོ་ཕར་ཕྱོགས་དེ་ལ་སྒོར་གཞས་འཁྲབ་ནས་བསྡད་ན་ལེན་པོ་ཡོད་ས་རེད་ཡོད་ས་མ་རེད། དམངས་གཙོའི་ཀ་བ་གསུམ་དེ་ཕ་གི་མེ་སྲེག་བརྒྱབ་ནས་མེ་གཏོར་ནས་ས་སྣུམ་དེ་ཚོ་བཤོས་ནས་སོ་སོ་ཕ་གི་ལ་ཞིང་ཁའི་ནང་ལ་ལས་ཀ་བྱས་བསྡད་ནས་འགྲིག་ས་རེད་འགྲིག་ས་མ་རེད། སོ་སོའི་ལྟོ་གོས་དོན་དག་ལ་མགོ་འཐོམས་ནས་ཕ་གི་དམངས་གཙོའི་ཀ་བ་གསུམ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་རྒྱ་མི་ལས་སྡུག་པ། རྒྱ་མིས་ང་ཚོ་ལ་སྡུག་པོ་བཏང་བ་རེད། རྒྱལ་ཁབ་ཟས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད། ཡིན་ནའི་རྒྱ་མི་གིས་ཞུ་མཚམས་བཞག་འདུག་བ། ད་ལྟ་ལོ་ཁ་ཤས་ཕྱིན་སོང་། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་མི་འདུག་བ། འདི་གས་འདི་ནམ་ཡང་མཚམས་བཞག་གི་མི་འདུག་རྒྱ་མི་ལས་སྡུག་པ། དངོས་གནས་ནང་དགྲ་ཟེར་མཁན་དེ་ཕྱི་དགྲ་ལས་སྡུག་ག་ཡོད་རེད་ཟེར་དགོས་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཤག་ད་འདི་ང་ཚོའི་བོད་པ་ཚོས་བསམ་བཏང་ཡ་ཅིག་རེད། ཉལ་བསྡད་པས་ཕན་ཐོགས་ཀྱི་ཡོད་མ་རེད། སྐྱིད་པོ་བྱས་ནས་འགྲོ་བསྡད་པས་ཕན་ཐོགས་ཀྱི་ཡོད་མ་རེད། སྒོར་གཞས་ཅིག་འཁྲབ་པ་ཡིན་ན་མི་མང་ག་ཚོད་འཛོམས་ཀྱི་འདུག་རྡ་རམ་ས་ལ་ལས་འགུལ་ཅིག་རྩོམ་པ་ཡིན་ན་སོ་སོའི་གི་དམངས་གཙོའི་ཀ་བ་གསུམ་དེ་སྲུང་སྐྱོབ་ཀྱི་ཆེད་དུ་ད་མི་མང་ཅིག་ཕེབས་ཤོག་ལབ་ན་ག་ཚོད་སླེབས་ཀྱི་འདུག་ང་ཚོ་བལྟ་དགོས། ལགས་ལགས་སེ། ཐུགས་རྗེ་ ཕེབས་མ་ཐུབ་པ་ཡིན་ན་རྩ་དོན་ལ་དོ་སྣང་མེད་པ། ཨོ་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་དང་སྲུང་བརྩི་དང་དེ་འདྲའི་ཆེ་མཐོང་མེད་པ་ཅིག་ངའི་ངོས་ནས་དེ་འདྲ་ཅིག་བརྩི་གི་ཡིན།